ཡོད་ཤེས་ཀྱི་མེད། དངོས་གནས་ད་ལྟ་བར་དུ་ག་རེ་ཟེར་ན་ད་ངས་སྐད་ཆ་ག་རེ་བཤད་ཡོད་ཟེར་ན་ང་ཚོའི་དམངས་གཙོ་འདི་རྒྱ་གར་རང་བཙན་ཡོད་པ་དང་རྒྱལ་ཁབ་ནང་བཞིན་ཅིག་འཐུས་མི་ཅིག་ཡར་བདམས་བཏང་རྒྱུ་མ་རེད་བ། ང་ཚོ་ཆོལ་ཁ་གསུམ་དེ་ཡོང་ཡག་དེ་བཏང་སྙོམས་ཀྱི་ཡར་རྒྱལ་བ་རིན་པོ་ཆེ་གནང་བྱས་དངོས་གནས་མི་མང་ཉུང་ལ་མ་བལྟས་པའི་ཐོབ་ཐང་འདྲ་འདྲ་སྤྲད་བྱས། འོས་ཤོག་བླུག་ཡག་དེ་ཆོལ་ཁ་གཞི་བཟུང་ཅིག་བླུག་ཐོབ་ཐང་སྤྲད་ནས་ཀ་སླེབས་རྒྱུ་རེད་བ་ལྷན་རྒྱས། དེ་གའི་སླེབས་ཡོང་དུས་རྡོག་རྩ་གཅིག་གི་ཐོག་ནས་མི་མང་དེ་མཉམ་རུབ་ཁྲིད་དགོས་འཛམ་བུ་གླིང་ནང་རེད་མ་གཏོགས་ཡ་གའི་ཚོགས་འདུ་ཚོགས་གཙོ་ངས་ལ་ཁོས་འདི་བཤད་ན་ངས་འདི་བཤད་བསམ་པའི་འཐེན་འཁྱེར་ག་ལ་ང་ཚོ་རྟག་པར་ལྟ་དང་ལྟ་བཞིན་པ་རེ་རེ་བྱས་ལྟ་སུས་སྤྱོད་པ་ག་རེ་བཙོང་གི་ཡོད་སུ་ག་ཚང་མ་གཅིག་པ་གཅིག་རྐྱང་ཡིན་པ། དངོས་གནས་མི་མང་ཚང་མ་བློ་འཚབ་དང་བློ་ཕམ་ཞེ་པོ་ཅིག་ལ་གནས་བསྡད་ཡོད་པ་ད། གནས་ཚུལ་འདི་ཅིག་ཞུ་གི་ཡིན། འདི་ལྷན་རྒྱས་ཚོའི་བསམ་བློའི་ནང་ལ་བཞག་དགོས་པ་ཞིག་གལ་ཆེན་པོ་རེད། རྒྱུ་མཚན་གནས་ལུགས་ག་རེ་བྱས་ཟེར་ན། སྐབས་17པའི་སྤྱི་འཐུས། ད་ལྷན་རྒྱས་ཚོ་བསྡད་ས་མི་ཚ་ནས་བསྡད་སྤྱི་འཐུས་ནང་རེད། རེད་བ། ད་ང་བཤད་ན་ད་ཞེ་པོ་ཡོད་ད་ད་ལྟ་ཁྱེད་རང་གི་མ་ག་སོ་པའི་གང་ཟག་འདི་ཐོག་ལ་ཡ་དུས་འགྲེལ་བཤད་རྒྱུ་དང་ང་ཚོ་འགྲེལ་བཤད་འགྲོ་ས་ཡོད་མ་རེད་དེ་རིང་གསན་རྒྱུ་རང་རེད། ག་སོ་ང་ཚོའི་ཉན་ཉན་རེད། མི་མང་ནང་ནས་ཨ་ཡོད་ན་ཡོད་ད་ཡོད་ཆོལ་ཁ་གསུམ་དང་ཆོས་ལུགས་ཐོག་ལ་ཡ། སྒོ་ང་སྲིད་ཁྲིམས་དེ་བདམས་སྐྱེལ་བ་རེད། སྐབས་15བར་དུ་ཡག་ཐག་ཆོད་ཕྱིན་སོང་བལྟས་ཚེ་ཡོང་གི་རེད། སྐབས་17ནས་མགོ་ལུག་ནས་འོང་ནས་དུས་ག་ཚོད་ལོ་རྒྱུས་ནང་ནག་པོ་འཁོད་པ་ཞིག་བཟོས་སོང་། དེ་ལ་རེ་བ་བཅངས་ཡིན། སྐབས་17འདི་ལ་དངོས་གནས་རྐྱེན་ངན་གྲོགས་ཤར་ཅིག་ཡོང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་ཟིན་པ་རེད། བསམ་ཚུལ་མ་རེད། དེ་ལས་རིམ་རྣམ་གཞག་ལ་ང་བཤད་ཡ་ང་འོང་ཅག་དེ་རིང་གསན་དགོས་རེད། དེ་རིང་གསན་དགོས་རེད། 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 དེ་རིང་མི་མང་སོ་སོ་དེ་རིང་གསན་དགོས་རེད། དོ་བདག་ལོ་ཡ་གའི་འགྲོ་སྟངས་ཡོད་རེད། དེའི་འགྲོ་སྟངས་ཡོད་རེད། དེའི་ས་གནས་འགྲོ་སྟངས་དེ་ག་གསན་རོགས་ཁྱེད་རང་གསན་རོགས་དགོངས་པ་རྒྱུ་ན་མ་གསན་རོགས་ཞུ་བ། ཨོ་གསན་རོགས་ཞུ། སྐབས་17པའི་སྤྱི་འཐུས་ཀྱིས་དེ་ལས་ཡག་ཞིག་གི་བསམ་པའི་དངོས་གནས་རེ་བ་ཞེ་པོ་བྱོས། དེ་ལས་སྡུག་ད་ཅིག་དངོས་གནས་སོང་གྲོས་ཚོགས་མེད་པ་བཟོས། མི་གཅིག་གི་དོན་དག་ལ་གྲོས་ཚོགས་སྒོ་བརྒྱབ་སོང་། ཐབས་སྡུག་གི་ལས་ཀ་མ་འདི་སྐོར་ལ་ཡང་རྒྱབ་སྐྱོར་བྱེད་ཕྱིན་ཚང་མ་ག་རེ་བྱེད་ཐུབ་ཀྱི་རེད། དེ་མི་མང་གི་མི་རེ་རེར་འོས་ཤོག་བླུགས་འདམ་སྐྱོར་རེད་མ་གཏོགས་གཅིག་གི་ཁུངས་ལ་ཡང་ཁོ་བྱིན་ལ་ཁོའི་སྐོར་འགྲོ་ག་འདམ་མ་རེད་བ། གནས་ཚུལ་དེ་གཅིག་པ་རེད། ད་ང་འདི་ཞུ་ངས་ད་བྱེད་ཀྱི། ཁྱེད་རང་བསམ་ཚུལ་བཤད་ཡ་ཡོད་རེད། བསམ་ཚུལ་བཤད་ཡ་ཡོད་རེད། བསམ་ཚུལ་མ་རེད། ང་འདི་ལན་ཡིན་ད་ལྟ་བར་དུ་རྒྱབ་ས་དེ་རིང་ངས་རང་ག་ལ་ཞུས་མེད། ཁྱེད་རང་རང་ག་ལ་ཞུས་མེད། རང་ག་ལ་ང་ཞུས་ན་ང་ནོར་རེད། ཐོབ་ཐང་འདི་ངའི་ཐོབ་ཐང་རེད། འགྲོ་སྟངས་ཡོད་རེད། ཐོབ་ཐང་ཡོད་ང་ཞུས་ཆོག་རེད། གསལ་རོགས། ཚོགས་ནང་འགྲོ་སྟངས་ཡོད་རེད་ལ། འདི་གཅིག་གོ་རིམ་ཡོད་རེད་ལ། བྱས་ཙང་ད་དེ་བསམ་ཚུལ་བཤད་ཡ་གི་ལས་རིམ་རྗེས་ལ་ཡོད་རེད་ལ། ཚོགས་འདུ་གསར་པའི་འགྲོ་སྟངས་འདི་གྲོས་ཚོགས་ནས་མཐོང་སོང་། གྲོས་ཚོགས་ནས་མཐོང་ཙང་ང་འདི་དམིགས་ཡུལ་དེ་གླེང་ནས་ད་ལྟ་བཤད་ཀྱི་ཡོད། སྐད་ཆ་དེ་ཡིན། དམིགས་ཡུལ་དེ་ཡང་ནས་ངས་གླེང་བཤད་ཀྱི་ཡོད། ད་ང་སྡོད་ཀྱི་ཡིན། སྐད་ཆ་དེ་མར་བསྡུས་བཤད་ཀྱི་ཡིན། ག་རེ་བྱས་སྡོད་ཀྱི་ཡིན་རེད་བ། ཙི་ཡ། སྐད་ཆ་མར་བསྡུས་ཀྱི་ཡིན་ཟེར་ད། སྐད་ཆ་མར་བསྡུས་ཀྱི་ཡིན། ངས་བསྡུས་ཀྱི་ཡིན་སུ་ཟེར་ན། སྐད་ཆ་བསྡུས་ཀྱི་ཡིན། ད་ལྷན་རྒྱས་གཉིས་དེ་རིང་འདིར་ཕེབས་དགོས་རྒྱུ་མཚན་དེ་ངས་སྔར་ཞུས་ཚར་ཡིན། དངོས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ནས་ག་འདྲས་བཏང་ཡིན་ན། མི་མང་གདོང་པ་སྟོན་ལ་ད་ལྟ་དམངས་གཙོ་མགོ་ལུག་དེ་ཡོད། མི་མང་ཚང་མ་སེམས་སྟོབས་ཀ་ཕེབས། ད་བྱས་ཙང་དེ་རིང་ཕེབས་པའི་རྒྱུ་མཚན་དུ་ན། མང་གཙོའི་གི་ག་རེ་ཟ། ལམ་སྟོན། ཆབ་སྲིད་ལམ་སྟོན། མི་མང་གི་བདེ་སྡུག་ཆབ་སྲིད་ལམ་སྟོན་ག་རེ་གནང་གི་ཡིན་པས་ང་ཚོ་ལ། ང་ཚོ་ཡར་གནང་ཡག་དུས་ཚོད་བྱས་ང་ཚོ་གནང་ག་ཡོང་གི། ག་ལ་གང་ཙམ་ཅིག་ཤེས་ཀྱི་ཡོད། པུ་ར་ཤེས་ཀྱི་མེད་ནས། ཆབ་སྲིད་ལས་ཀ་ལམ་སྟོན་གནང་མ་འོ་དམངས་གཙོ་ལ་ཕ་ཏག་ཏག་བཟོ་རོགས། ང་ཚོ་ལམ་སྟོན་ག་རེ་སྤྲད་ཡོད་རེད། ང་ཚོ་ཡར་བདམས་ཡིན། སྒོ་ང་ནང་ལ་སྲིད་ཁྲིམས་བཟོས་ཡིན། ད་སྒོ་ང་ནང་སྲིད་ཁྲིམས་དེ་སྒོ་ང་ནང་བཀའ་དྲིན་ཆགས་ཏེ་བྱས་ཀྱི། མི་མང་ལ་འུ་ཐུག་བསྡད། འོ་དེ་གཅིག་རེད། མི་མང་བདེ་སྡུག་ལྟར་ལོ་གཉིས་ཕྱེད་ཀ་མ་གཏོགས་ལྷག་མེད། ས་གནས་བདེ་སྡུག་ག་རེ་ལྟ་གི་ཡིན་པས། ད་ལྟ་བར་དུ་རབ་འབྱམས་རིམ་པ་སླེབས་སོང་། བདེ་སྡུག་ག་རེ་ལྟ་ཡ། འོ་འདི་གནས་ཚུལ་ཞུ་ཡ་ཡིན། ང་འདི་ལ་ངོས་ལེན་མེད། ཨོ་རྒྱ་འདི་ལ་རྩིས་ནས་ཡོང་ཡོད་སྤྱི་འཐུས་ཡིན་རེད་བ། འོ་ང་འདི་ནས་སུ་མ་ཁོང་གང་ཟག་གཉིས་ད་ལྟའི་སྤྱི་འཐུས་ཡིན་དུས་ཙམ་པ་ང་གང་ཟག་གཉིས་ལ་ངོས་ལེན་མེད། ང་འདི་ནས་མ་ཚོགས་འདུ་ལ་མ་ཐོན་ཡ་ཡིན། ང་ལྷན་རྒྱས་འདི་ཆབ་སྲིད་ལམ་སྟོན་ཉན་དགོས་ཡ་རྒྱུ་མཚན་མེད། ང་མེད་ཅིག་ག་མི་མང་བདེ་སྡུག་ཉན་དགོས་ཡ་རྒྱུ་མེད། ཕལ་ཆེར་མི་མང་ནང་ལས་མང་ཆེ་ཅིག་ཁ་ནས་བསམ་མ་ཤེས་མ་གཏོགས་སེམས་ནང་བསམ་མཁན་ཤ་སྟག་ཅིག་རེད་དེ། འོ་ཐུགས་རྗེ་ཆེ།